རང་ཚོའི་མིའི་ཐུགས་བརྩེ་ཆེན་པོ་གནང་བྱས་དེ་རིང་འདི་འདུག་སེ་རྟེན་འབྲེལ་ཨ་ནི་གྱ་སྟོན་གྱི་རྟེན་འབྲེལ་དང་། ཁྲི་འཛིན་42པ་དགུང་ལོ་50ཕེབས་པའི་གི་དགའ་སྟོན་བྱས་འདུག་མཉམ་དུ་གསོལ་སྟོན་གཟབ་རྒྱས་གནང་བ་ལ་ཡང་དེ་ང་རང་གི་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཏུ་ཚང་མ་ལོ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་གཞན་རྒྱ་ཆེ་སྐད་ཞུ་ཡ་མི་འདུག་ཚང་མ་ལོ་མཁྱེན་གསལ་ལྟར་དུ། ང་རང་ཚོ་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་རྒྱལ་བའི་བསྟན་པ་རིན་པོ་ཆེ་ཡིན་པ་རེད། དེ་ཡིན་པ་དེ་ཡང་རང་ཚོ་ནང་པ་ཡིན་པའི་རྒྱུ་མཚན་གྱིས་བཤད་པ་ཙམ་མ་ཡིན་པར་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་འགྲོ་བ་མིས་མཚོན་པའི་གང་ལྟར་སྲོག་ཆགས་གྲོག་སྦུར་ཚུན་ཆད་ཚང་མ་ལོ་བདེ་སྐྱིད་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཤ་སྟག་ཡིན་པ་རེད། ཨ་ནི་བདེ་སྐྱིད་ཡོང་ཡ་དོན་དག་ལ་ད། ནང་པ་ཚོ་ཡིན་ནའི་རེད། ཕྱི་པ་ཚོ་ཡིན་ནའི་རེད། ཆོས་ཁས་མི་ལེན་མཁན་ཚོ་ཡིན་ན་ཡང་ཐམས་ཅད་ཀྱིས་འབད་བརྩོན་ཆེན་པོ་བྱས་བྱས་བདེ་སྐྱིད་ཡོང་ཡ་དོན་དག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་བདེ་སྐྱིད་དངོས་གནས་དེ་ཨ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་རང་གི་སེམས་ལ་ཡང་འགྱུར་བ་ཞིག་ཕྱིན་ན་མ་གཏོགས་གཞན་དེ་ཡོང་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དངོས་གནས་གལ་ཆེན་པོ་རེད། དེ་འདྲ་ལ་དགོངས་བྱས་ནས་ནི་ད་ང་རང་ཚོ་ཡོངས་འཛིན་དགེ་བའི་བཤེས་གཉེན་མཁན་ཆེན་ཨ་པད་རིན་པོ་ཆེ་གི་དེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནས་ང་རང་ཚོའི་མཐོ་རིམ་སློབ་གྲྭ་ཆེན་པོ་དེ་དབུ་བརྙེས། ད་དབུ་བརྙེས་ནས་དེ་ཧ་ལམ་ལོ་50ལྷག་ཕྱིན་ཚར་རེད། ནི་དེ་ནས་ཐོན་པའི་ད་སྤྲུལ་སྐུ་དང་མཁན་པོ་དང་ཨ་ནི་དགེ་བཤེས་དང་ད་ག་ནང་བཞིན་ལས་བྱེད་པ་དང་ད་མང་པོ་ཞེ་པོ་ཐོན་ཡོད་རེད། དེ་ཨ་ནི་དགེ་བཤེས་དང་ད་ག་ནང་བཞིན་ལས་བྱེད་པ་དང་ད་མང་པོ་ཞེ་པོ་ཐོན་ཡོད་རེད། དེ་གི་དངོས་གནས་དྲང་གནས་མི་ད་ལྟ་བར་དུ་ཐོན་པ་ཚོས་ཀྱང་ཨ་ནི་ཅིག་དགོན་པ་སོ་སོའི་ནང་ལ་འཆད་ཉན་གནང་ཡ་རེད། རང་དོན་དུ་སྒོམ་སྒྲུབ་གནང་ཡ་རེད། ད་ག་ནང་བཞིན་ཅིག་བྱ་བ་ལས་ཀྱི་འཁོར་ལོ་རེད། གང་ཅིའི་ཐོག་ལ་ཚང་མས་ཐུགས་ཁུར་བཞེས་བྱས་དཔེ་མ་སྲིད་ཡག་པོ་བྱུང་ཤག་དེ་འདྲ་ཡིན་དུས་ཚང་མ་ལོ་ལ་ཡ་གོ་སྐབས་དེ་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དུང་ཡིན་ན་ཡང་ད་ཚང་མས་མཁྱེན་གསལ་ལྟར་དུ། ད་ལྟ་བསྟན་པ་རིན་པོ་ཆེ་ཞེ་དྲག་གི་ཉག་ཕྲ་བ་རེད་དེ་ཡོད་རེད། ད་བསྟན་པ་ཉག་ཕྲ་བའི་སྐབས་དེ་ལ་ཡང་ཨ་ནི་ང་རང་ཚོ་བསྟན་འཛིན་གྱི་མཚན་ཐོགས་མཁན་གྱི་བླ་མ་དགེ་འདུན་པ་ཚོ་གིས་ད་མུ་མཐུད་ནས་བསྟན་པའི་ཁུར་ཆེན་བཞེས་བྱས། ད་ལྟ་ནང་བཞིན་བྱས་ནས་ནི་མི་ཁུ་ཅིག་སོ་སོའི་ད་ལྕོགས་ཚོད་རན་ཚོད་ཀྱི་གང་ལྟར་ཅིག་འཆད་ཉན་གནང་ཡ་ཡིན་ནའི་རེད། སྒོམ་སྒྲུབ་གནང་ཡ་ཡིན་ནའི་རེད། ཡང་ཅིག་ཕྱག་ལས་གནང་ཡ་ཡིན་ནའི་རེད། གང་ལྟར་གྱི་འཁོར་ལོ་གསུམ་གྱི་མཛད་པ་འཕྲིན་ལས་ཀྱི་སྒོ་ནས་ཨ་ནི་མུ་མཐུད་ནས་ཕྱག་ལས་གནང་ཐུབ་པ་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་ང་རང་ཚོའི་དཔེ་ད་ཉམས་ལེན་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། བསྟན་པ་ཉག་ཕྲ་བའི་སྐབས་ལ་སོ་སོ་གཅིག་པོ་ཉམས་ལེན་བྱས་པ་ལས་བསྟན་པ་སྤྱིའི་དོན་དག་ལ་ཡང་འཆད་ཉན་སྒོམ་སྒྲུབ་ད་ག་ནང་བཞིན་ཅིག་ཕྱག་ལས་འདི་འདྲ་གནང་བ་ཡིན་ན་དེ་དགེ་མཚན་ཆེ་བ་ཡོད་པ་འདི་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདིའི་ཐོག་ལ་ཡང་ཨ་ནི་ཚང་མ་ལོག་གི་ད་ལྟ་ནང་བཞིན་བྱས་ནས་མུ་མཐུད་ནས་ཨ་ནི་བྱུང་བ་ཡིན་ན་ནི་ཡོངས་འཛིན་དགེ་བའི་བཤེས་གཉེན་མཁན་ཆེན་ཨ་པད་རིན་པོ་ཆེ་གི་པའི་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་ཐུབ་པ་དང་། ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་ད་མི་ཚེ་དེ་གང་ལྟར་དོན་དང་ལྡན་པ་ཅིག་དོན་དང་ལྡན་པ་ཟེར་དུས་གང་ལ་ཡིན་ན་ཨ་ནི་ག་རེ་བྱས་ཡོད་ཟེར་ན་གང་ལྟར་ཅིག་བསྟན་པ་དང་འགྲོ་བའི་དོན་སྒྲུབ་པ་ཅིག་བྱུང་ཐུབ་པ་ཡིན་ན་ད་དེ་ལས་ལྷག་པ་ཅིག་ཡིན་ནི་ཡོད་མ་རེད། མི་ཚེ་དོན་དང་ལྡན་པ་ཡོང་ཡ་ལ་ཡང་ཐབས་ཤེས་དེ་ལས་ཟབ་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་ད་ལྟ་ནང་བཞིན་བྱས་ནས་མུ་མཐུད་ནས་ད་ལྟ་བར་དུ་ལ་ཡིན་ནའི་ཀོ་ལེ་ཇི་ནས་ཐོན་པའི་ད་མང་པོ་ཞེ་དྲག་ཡོད་རེད། དེ་ཚང་མས་མི་རང་རང་སོ་སོའི་གི་ལྕོགས་ཚོད་རན་ཚོད་ཀྱི་ཞབས་འདེགས་གང་ལྟར་གང་ཐུབ་ཐུབ་སྒྲུབ་ཐུབ་དང་སྒྲུབ་བཞིན་པ་བཅས་འདུག་སེ་ཡིན་པ་རེད། ད་དུང་ཡིན་ན་ཡང་མུ་མཐུད་ནས་བསྟན་པ་ཉག་ཕྲ་རུ་དགོངས་བྱས་སོ་སོ་སོའི་མི་རང་རང་གི་ད་ཐོབ་ཁུངས་དགོན་སྡེ་ཡིན་ནའི་འདྲ་ཆོས་ཚོགས་ཡིན་ནའི་འདྲ་གང་ལྟར་རང་རང་སོ་སོའི་ལྕོགས་ཚོད་རན་ཚོད་ཀྱི་སྟེང་ཕྱག་ལས་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་མ་གཏོགས་གཞན་གང་ཞུ་ཡ་མི་འདུག་ད་གང་ལྟར་ཡང་ད་རིང་འདི་ང་ཚོ་ཚང་མ་ལ་མཉམ་དུ་འཛོམས་བྱས་འདུག་གསོལ་སྟོན་གཟབ་རྒྱས་གནང་ཡ་དེ་ཞེ་དྲག་དགའ་པོ་བྱུང་། གོ་སྐབས་དེ་བརྒྱུད་ནས་སླར་ཡང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལགས་སོ།